རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་ཐོན་མགྲོན་ཁང་དུ་ཕྱི་ལོ་2024ཕྱི་ཟླ་2པའི་ཚེས་23ནས་25བར་ཉིན་གྲངས་གསུམ་རིང་སྐོང་ཚོགས་གནང་སོང་། དེ་ཡང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་བཞིན་ལོ་གསུམ་རེའི་མཚམས་སུ་ཐེངས་རེ་ཚོགས་སྲོལ་ཡོད་པ་དང་། ཐེངས་བརྒྱད་པ་དེ་2019ལོར་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་སྐྱིད་གཤོངས་དུ་ཚོགས་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་ཐེངས་དགུ་པ་དེ་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱི་གཙོ་སྐྱོང་འོག་སྐྱབས་གཉེར་དགེ་འདུན་པའི་ཤིས་བརྗོད་གསུང་འདོན་དང་། ཡུ་རོབ་གྲོས་ཚོགས་ཀྱི་Tibet Interest Group གི་ཚོགས་གཙོ་སྐུ་ཞབས་མི་ཀོ་ལ་པེག་ས་མཆོག་གིས་ཕེབས་བསུའི་གསུང་བཤད་དང་། Ninth International Conference of Tibet Support Groups here in the heart of Brussels. ད་བར་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་གནང་མཁན་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཧན་སི་གེར་ཏི་བོ་ཊི་རི་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་རྣམ་གཉིས་ནས་དབུ་འབྱེད་ཀྱི་གཏམ་བཤད་དང་། It's really a pleasure to be with you here today, and I want to thank all of you. I was informed you are representatives from 42 countries throughout the world, and I want to thank you for your great engagement to defend the identity of the Tibetan people, and I totally support you. So at this point of time, I just want to focus on what our policy is and what our strategy is at this point of time. Since we took over in May 2021 as Sikyong, we are fully committed to follow His Holiness Dalai Lama's wisdom, whether it's to do with politics or whether it's to do with welfare of the Tibetans in exile. So His Holiness is fully committed to the middle way policy. ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་སྒྲོག་སྦྱང་དང་། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་སྐུ་ཧེ་ཏི་ཧོབ་ཏ་ལ་མཆོག་གིས་མནལ་ལམ་བརྒྱུད་འཚམས་འདྲིའི་གསུང་བཤད་གནང་ཡོད་པ་དང་། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་དབང་པོ་བཀྲས་མཐོང་ལགས་ཀྱིས་ཐུགས་རྗེ་ཆེ་ཡི་གསུང་བཤད་སོགས་གནང་སོང་། ཚོགས་འདུའི་དགོས་དམིགས་དང་སྐུ་མགྲོན་གཙོ་བོ་སུ་དང་སུ་ཡོད་མེད་སོགས་ཀྱི་སྐོར་གསུངས་དོན། ཚོགས་ཆེན་འདི་དེ་སྔ་ད་1990ནས་བྱས་བྱས་འགོ་བཙུགས་བྱས་བྱས་ལོ་གསུམ་རེ་གསུམ་རེའི་བར་ལ་ད་ཉེ་བའི་ཆ་ནས་ལོ་གསུམ་རེ་གསུམ་རེའི་བར་ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལ་ཡོད་པའི་གི་ཆ་ཚང་ཅིག་ཚུར་མཉམ་དུ་ཅིག་འཛོམས་བྱས་བྱས་མཉམ་མཐུན་གྱི་ཐོག་ནས་ཨ་ནི་གྲོས་མོལ་གནང་བྱས་བྱས་ཨ་ནི་བོད་དོན་སྐོར་ལ་རྒྱབ་སྐྱོར་ག་འདྲས་གནང་གི་ཡིན་དང་མེད་ཀྱི་ཅིག་ལྷན་ཚོགས་ཤིག་ཆགས་བསྡད་ཡོད་རེད། ད་དེ་རིང་གི་སྐུ་མགྲོན་གཙོ་བོ་དེ་ད་ལྟ་འདི་རེད། ད་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་ཨ་ནི་ཚོགས་གཙོ་ཟུར་པ་ཌོག་ཊར་པོ་ཊིང་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཡིན་ན་བོད་དོན་སྐོར་ལ་རྒྱབ་སྐྱོར་ཚད་མཐོ་བའི་རྒྱབ་སྐྱོར་གནང་མཁན་གྱི་མི་སྣ་ཆགས་བསྡད་ཡོད་རེད། མི་སྣ་གལ་ཆེན་ཆགས་བསྡད་ཡོད་རེད། ཉེ་བའི་ཆ་ནས་ཁོ་རང་རྡ་རམ་ས་ལ་ཕེབས་བྱས་བྱས་སྐྱབས་མགོན་ཆེན་མཇལ་འཕྲད་ཞུ་བ་དང་སོགས་པའི་གི་ད་ལྟ་ལས་འཆར་ཡོད་རེད་ཅེས་འདི་ཞུ་ཡ་ཡིན། དེ་མིན་གྱི་ད་ལྟ་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པའི་གི་ཨ་ནི་ད་ལྟ་བརྙན་འཕྲིན་གྱི་ཐོག་ནས་ཨ་ནི་འདི་གསུང་འཕྲིན་ཅིག་བསྩལ་ཡོད་རེད་ཅེས་འདི་ཞུ་ཡ་ཡིན། ཨ་ནི་ཉིན་མཐའ་མ་གི་ལ་ཨ་ནི་ཧྥ་རན་སི་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གྲོས་ཚོགས་འཐུས་མིའི་ཚོགས་གཙོ་འདིར་ཕེབས་བྱས་བྱས་ཁོ་རང་གིས་བཀའ་སློབ་གནང་ཡ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གྲ་སྒྲིག་ཞུ་གི་ཡོད་དུས་ཙམ་པ་ལ་དེ་ནང་གཙོ་བོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་གདན་འདྲེན་ཞུས་ཡོད་རེད། ཨ་ནི་འདི་ཡིན་དུས་ཨ་ནི་གྲོས་ཚོགས་ཀྱི་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་དེ་ཞུས་གནང་ཡོད་རེད། ཨ་ནི་འདི་མཉམ་དུ་ད་ཕྱི་དྲིལ་ལས་ཁུངས་ཡིན་དུས་ཙམ་པ་ཕྱི་དྲིལ་བཀའ་བློན་རེད། ཨ་ནི་ཕྱི་དྲིལ་དྲུང་ཆེ་རེད། ཨ་ནི་དེ་འདི་ནང་ཕྱག་ལས་གནང་མཁན་གྱི་ཡང་འདི་དང་འབྲེལ་བའི་གི་ལས་བྱེད་ཁག་ཁ་ཤས་ཤིག་དེ་ཕེབས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ཚོགས་འདུ་འདི་གཙོ་བོ་ད་ལྟ་ད་སྦྲ་སེལ་ཚོགས་དུས་ཙམ་པ་ལ་ཚོགས་སྐོང་གནང་མཁན་གྱི་ད་ལྟ་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གྲོས་ཚོགས་ད་ཁོང་ཚོ་གི་ད་ལྟ་Tibet Interest Group ཞུ་མཁན་ཡོད་རེད། ད་ལྟ་ཡུ་རོབ་མཐུན་ཚོགས་ནང་ལ་ཁོང་ཚོ་དང་ཨ་ནི་ད་ལྟ་བོད་དོན་ལས་འགུལ་ཁང་གི་ད་ཡུ་རོབ་ལ་ཡོད་པའི་བོད་དོན་ལས་འགུལ་ཁང་མཉམ་མཐུན་གྱི་ཐོག་ནས་ཅིག་གྲ་སྒྲིག་གནང་། འདི་ལ་མཐུན་སྦྱོར་བྱེད་མཁན་དང་འདི་རྒྱབ་ལོགས་ལ་ཕྱག་རོགས་ཞུ་མཁན་འདི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཆགས་བསྡད་ཡོད་རེད། ཐེངས་འདིའི་ཚོགས་ཆེན་ཐོག་ཤར་ནུབ་རྒྱལ་ཁབ་འདྲ་མིན་42ཙམ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་མཛད་གཙོ་རྣམ་པ་གཙོས་པའི་ཚོགས་བཅར་བ་180ལྷག་མཉམ་ཞུགས་གནང་བཞིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ལྷན་ཚོགས་ཚོགས་ཡུལ་ཐོན་མགྲོན་ཁང་ནས་གནས་ཚུལ་མཁོ་གཏོང་ཞུས།